སྔར་ལོ་19འི་སྔོན་ལ་ཐེངས་དང་པོ་ཐུག་ཡིན་པ། བྱེད་དུས་མེ་སི་ལོ་20དང་། ད་ཆ་ལ་མིན་ཡ་མལ་ཟེར་བ་ཁོང་ཟླ་བ་ཁ་ཤས་ཀྱི་དམར་འབྱར་ཡིན་སྐབས་ཁོ་གཉིས་བར་གྱི་ཐུག་འཕྲད་བྱུང་ཡོད་པས། ལྷན་རྒྱས་ཁམས་བཟང་། ཐོག་མར་འཛམ་གླིང་ཤེས་རྟོགས་Tibet Global Insights ལ་སབ་སི་ཀ་རའིབ་གནང་རྒྱུའི་རེ་བ་ཞུ་རྒྱུ་ཡིན། ངས་འཛམ་གླིང་ནང་གི་གསར་ཁང་ཁག་གི་གསར་འགོད་སྙན་ཐོ་ཁག་གཟའ་ཟླ་བ་ནས་པ་སངས་བར་ཉིན་རེར་རེ་རེ་བོད་སྐད་ཐོག་ཕབ་སྒྱུར་ཞུས་ཏེ་ཕུལ་གྱི་ཡོད་པས། དེ་རིང་གི་གསར་འགོད་སྙན་ཐོ་དེ་ནི་བི་བི་སི་གསར་ཁང་ནས། ཚོད་དེ་ཡི་ཕའི་ནལ་ཡང་ན་ཨང་དང་པོ་ཐོབ་པའི་རྩེད་འགྲན་མཐའ་མ་དེ་སྤེན་དང་ཨར་ཇེན་ཊི་ནའི་ཁོང་གཉིས་བར་གྱི་འགྲན་རྩོད་ཆགས་ཀྱི་ཡོད་པ་དང་། དེའི་ཁྲོད་དུ་གནད་དོན་ཡ་མཚན་པ་ཞིག་ཐོན་ཡོད་པས། བོད་སྐད་ཐོག་ཕབ་སྒྱུར་བྱས་ཏེ་ཞུ་རྒྱུ་ཡིན་པས། ཚང་མས་གསན་རྒྱུ་སྤྲོ་བོ་ཡོང་བར་ཞུ། 2026ཟླ་བ་བདུན་པའི་ཚེས་19གཟའ་ཉི་མའི་ཉིན་མོ་དེར། ཧྥ་རྐང་རྩེད་སྤོ་ལོའི་རྩེད་འགྲན་ཨང་དང་པོ་ཆེད་དུ་འགྲན་རྩོད་བྱས་པའི་རྩེད་མོ་དེ་རྩེད་རྒྱུ་ཡིན་པ་དང་། དེའི་ཐོག་ལ་ཨར་ཇེན་ཊི་ནའི་རྩེད་མཁན་གྲགས་ཅན་པ་ལེའོ་ནལ་མེ་སི་དང་། ད་དུང་སྤེན་གྱི་རྩེད་མཁན་གྲགས་ཅན་ལ་མིན་ཡ་མལ་ཁོང་གཉིས་བར་འགྲན་རྩོད་ཐུག་གི་ཡོད་ཡིན་པ་དང་། ལེའོ་ནལ་མེ་སི་ལ་མཚོན་ན་ཁོང་ལོ་39ཡིན་པ་དང་། ད་ཆ་ལ་མིན་ཡ་མལ་ཟེར་བ་ཁོང་ནི་ལོ་19ཡིན་པ། གནད་དོན་ཡ་མཚན་དེ་ནི་ཁོང་གཉིས་བར་གྱི་ཐུག་འཕྲད་དེ་སྔར་ལོ་19འི་སྔོན་ལ་ཐེངས་དང་པོ་ཐུག་ཡིན་པ། བྱེད་དུས་མེ་སི་ལོ་20དང་། ད་ཆ་ལ་མིན་ཡ་མལ་ཟེར་བ་ཁོང་ཟླ་བ་ཁ་ཤས་ཀྱི་དམར་འབྱར་ཡིན་སྐབས་ཁོ་གཉིས་བར་གྱི་ཐུག་འཕྲད་བྱུང་ཡོད་པའི་གནད་དོན་ཡིན་པ་དང་། ད་ལྟའི་ཆར་ཁོ་ཚོས་ཕན་ཚུན་འགྲན་རྩོད་ནང་རྐང་རྩེད་སྤོ་ལོའི་འཛམ་གླིང་གི་ཨང་དང་པོར་ཐོབ་པ་མཐའ་མའི་འགྲན་རྩོད་ནང་དུ་ཕན་ཚུན་ཁ་གཏད་དུ་ཞུགས་ཀྱི་ཡོད་པ་ཡིན་པའི་གནས་སྟངས་ཤིག་ཡིན་པ། བྱེད་དུས་མེ་སི་ལོ་20འི་སྐབས་ད་ཆ་ཇ་མལ་ཟླ་བ་བཞི་ལྔ་ལས་མེད་པའི་སྐབས་དེ་དུས་ཐུག་དགོས་པའི་གནས་སྟངས་དེ་ག་འདྲ་ཞིག་ཆགས་རེད་ཅེས་ཤོད་ན། སྔར་2007ལོར་ཡ་མལ་གྱི་ཕ་མས་ཁོང་ཚོས་བུ་ཆུང་བེ་བི་ཡང་ན་དམར་འབྱར་ཁོང་དང་འབར་སེ་ལོ་ནའི་རྐང་རྩེད་སྤོ་ལོའི་རུ་ཁག་ལྷན་དུ་པར་རྒྱག་རྒྱུའི་གོ་སྐབས་ཐོབ་རྒྱུ་ཡོད་པའི་ཚགས་པར་ནང་དེ་འདྲ་ཞིག་མཐོང་བར་ཁོང་ཚོས་དེ་ལ་ཐོ་འགོད་བྱས་ཏེ། མཇུག་མ་ཡ་མལ་དམར་འབྱར་ཡིན་སྐབས་ཁོང་ལ་འབར་སེ་ལོ་ནའི་རྩེད་འགྲན་ཁག་ལྷན་དུ་པར་རྒྱག་རྒྱུའི་གོ་སྐབས་ཐོབ་པ། དེ་ལ་བརྟེན་ཁོང་ཚོས་ལོ་19འི་སྔོན་ལ་མེ་སི་ལོ་20དང་ཇ་མལ་དམར་འབྱར་ཡིན་སྐབས་པར་བསྐྱོན་པའི་གནས་སྟངས་ཡིན་པ་དང་། ཁྱེད་ཀྱིས་དེ་རིང་གི་གསར་འགོད་སྙན་ཐོ་དེ་ཡི་སྙིང་བསྡུས་ཞུས་ཟིན་པ་ཡིན། ང་ནི་ཧྥ་རན་སི་ནང་གནས་སྡོད་བྱས་པའི་བོད་རིགས་ཤིག་ཡིན། ངའི་མིང་ཡོན་ཏན་ཟེར་གྱི་ཡོད། དེ་ལས་རིམ་འདི་ཡག་པོ་འདུག་དགོངས་ན་དགའ་རྟགས་གནོན་པ། བརྒྱུད་སྐུར་བྱས་པ། གཞན་ཡང་སབ་སི་ཀ་རའིབ་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། བཀའ་དྲིན་ཆེ། ལས་རིམ་རྗེས་མའི་ནང་མཇལ།